བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་བོད་རྒྱལ་ལོ་2144། རབ་གནས་མེ་བྱ་ལོའི་བོད་ཟླ་8པ་ཁྲུམས་སྟོད་ཟླ་བའི་ཚེས་པ་21་དང་། ཕྱི་ལོ་2017་ལོའི་ཟླ་བ་10པའི་ཚེས་པ་11་རེས་གཟའ་ལྷག་པའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་མཁན་པད་མ་ཚེ་རིང་ཡིན། ད་རིང་གི་ལས་རིམ་ནང་སྐུ་ཚབ་དོན་གཅོད་རྣམ་པས་ཉི་མ་གཉིས་ཀྱི་ཚོགས་འདུ་དབུ་འཛུགས་གནང་བ། བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་འདུ་ཐེངས་29པ་དེ་མཇུག་སྒྲིལ་བ། དགེ་འདུན་པའི་དེང་དུས་ཚན་རིག་ཟབ་སྦྱོང་ཐེངས་བཞི་པ་འཚོགས་བཞིན་པ་བཅས་ཀྱི་སྐོར་ལ་སྙན་སྒྲོན་ཞུ་གི་ཡིན། གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། ད་རིང་རེས་གཟའ་ལྷག་པའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་ལྟེ་གནས་བཞུགས་སྒར་རྡ་རམ་ས་ལར། ཕྱི་དྲིལ་ལས་ཁུངས་ཁྱབ་ཁོངས་སྐུ་ཚབ་དོན་གཅོད་རྣམ་པས་ཚོགས་འདུ་དབུ་འཛུགས་གནང་ཡོད་པ་རེད། ཐེངས་འདིའི་ལོ་འཁོར་ཚོགས་འདུ་དེ་བཞིན་བོད་མིའི་སྒྲིག་འཛུགས་བཀའ་ཤག་ཚོགས་ཁང་དུ་འཚོགས་བཞིན་པ་དང་། ཚོགས་འདུ་དབུ་འབྱེད་ཐོག་ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས་ཕེབས་བསུའི་གསུང་བཤད་གནང་འདུག། ཚོགས་འདུར་དབུ་བཞུགས་དཔལ་ལྡན་སྲིད་སྐྱོང་མཆོག་ནས་བོད་མིའི་སྒྲིག་འཛུགས་ཀྱི་5་དང་50འི་འཆར་སྣང་སྐོར་ལ་ངོ་སྤྲོད་སོགས་གནང་འདུག། ད་ལན་བཀའ་བསྡུར་ནང་ཕར་ཕེབས་བྱས་དེ་ནས་ཏན་ཏན་རང་སྔོན་རྩིས་ནང་ཞུགས་དགོས་ཡ་ག་རེ་འདུག། ས་གནས་ནས་གནང་དགོས་ཡ་ག་རེ་འདུག། འདི་གའི་ཚང་མ་གང་ཅིག་འབྲི་ཐུབ་པ་ཡིན་ན་མཇུག་མ་ལ་དངོས་གནས། ད་ལན་གྱི་ཚོགས་འདུའི་གྲོས་གཞི་དང་མཉམ་ཞུགས་པ་ཇི་ཙམ་ཡོད་མེད་སོགས་ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་ལ་བཀའ་འདྲི་ཞུས་སྐབས་ཁོང་གིས་འགྲེལ་བརྗོད་གནང་གསལ། ད་ལྟ་སྐུ་ཚབ་དོན་གཅོད་རྣམ་པ་ཚོའི་གི་ཚོགས་འདུ་འདི་ཨ་ནི་ཕྱི་ཟླ་10པའི་ཚེས་11་དང་12་ཐོག་ལ་ཡང་རྡ་རམ་ས་ལ་དུ་ཚུགས་གནང་གི་ཡོད་རེད། རྒྱལ་སྤྱིའི་ནང་ལ་ཡང་ད་ལྟའི་ཆ་ལ་ཡང་སྐུ་ཚབ་དོན་གཅོད་ཁག་12་ཡོད་རེད། 12་དང་ཨ་ནི་པེ་རིས་འབྲེལ་མཐུད་ལས་ཁུངས་བྱས་བྱས་ཡོད། ད་ལྟ་འདི་སྐུ་ཚབ་དོན་གཅོད་10་འདུག་བྱས་བྱས་ཚོགས་འདུ་ལ་ཡང་བཅར་ཐུབ་ཡོད། ཉི་ཧོང་སྐུ་ཚབ་དོན་གཅོད་དང་དབྱིན་ལན་སྐུ་ཚབ་དོན་གཅོད་གཉིས་དེ་ཨ་ནི་གནས་ཚུལ་ད་གང་ཅི་ཁོ་རང་ཚོ་གཉིས་གཅིག་གཞུང་འབྲེལ་ཐོག་ནས་གཅིག་སྒེར་གྱི་ཐོག་ནས་འདུག་བཅར་ཐུབ་མ་སོང་ཞུ་ཡིན། ཚོགས་འདུ་འདིའི་གི་བརྗོད་གཞི་གཙོ་བོ་དེ་ག་རེ་ཟེར་ན། ཨ་ནི་རྒྱལ་སྤྱིའི་ནང་ལ་ཡང་སྐུ་ཚབ་དོན་གཅོད་རྣམ་པ་ཚོ་བརྒྱུད་ནས་ཨ་ནི་གཅིག་གཞུང་རེད། གྲོས་ཚོགས་རེད། ད་ག་ནང་བཞིན་གྱི་བོད་དོན་རྒྱབ་སྐྱོར་ཚོགས་པ་ལ་ཡང་ཁྱབ་སྤེལ་བྱས་ནས་ཨ་ནི་དབུ་མའི་ལམ་གཞི་ལ་བཞག་པའི་ཐོག་ནས་བོད་རྒྱ་དཀའ་ངལ་སེལ་ཡག་གི་གནད་དོན་ཆགས་བསྡད་ཡོད་རེད། དེའི་ཐོག་ལ་ཡང་ད་དཔེར་ན་ཟླ་ཉིན་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་དྲུག་པ་ཚུགས་པའི་སྐབས་ལ་ཡང་ཨ་ནི་ལས་འགུལ་སྤེལ་ཕྱོགས་ཀྱི་གྲོས་ཆོད་ཡོད་རེད། དེ་དང་ཨ་ནི་2017་འདི་ཨ་ནི་ལས་འགུལ་ལོ་བྱས་བྱས་ཨ་ནི་སྲུང་བརྩི་ཞུ་གི་ཡོད་རེད། དེའི་སྐབས་ལ་ཡང་སྐུ་ཚབ་དོན་གཅོད་རྣམ་པ་ཚོས་ཀྱི་ཨ་ནི་ལས་འགུལ་སྤེལ་ཕྱོགས་བཀའ་མོལ་ཡོད་རེད། ད་ནང་བཞིན་གྱི་ཨ་ནི་རྗེས་མ་ལོ་ལ་ཡང་2018་ལོ་འདི་ལ་ཡང་ཨ་ནི་རྒྱལ་སྤྱིའི་གཞུང་མང་གཉིས་ལ་ཡང་ཐུགས་རྗེ་ཆེ་ཞུའི་ལོ་སྲུང་བརྩི་ཞུ་གི་ཡོད་རེད། དེའི་ནང་ལ་ཡང་ལས་འགུལ་ད་འདྲ་མ་འདྲ་ག་ཚོད་སྤེལ་དགོས་མེད་ཀྱི་གནས་སྟངས་རེད། ད་ག་ནང་བཞིན་གྱི་ད་དཔེར་ན་དཔལ་ལྡན་སྲིད་སྐྱོང་མཆོག་གིས་ད་གང་ཅི་ལོ་ད་ལྟ་ཉེ་ཆར་ལོ་5་དང་50འི་གི་ཚོགས་ཆེན་ཚུགས་གནང་བ་རེད། དེའི་སྐབས་ཀྱི་ད་གང་ཅི་ད་སློབ་སྟོན་ཟེར་བ་རེད། ད་སློབ་སྟོན་མང་པོ་ཞིག་གནང་ཡོད་རེད། དེ་ཚོའི་ཐོག་ལ་ཡང་དགོངས་བཞེས་གནང་ཡ་དང་ལག་ལེན་བསྟར་ཡ་སྐོར་རེད། ཨ་ནི་ད་ནང་བཞིན་གྱི་ལོ་གསུམ་དང་བཞིའི་ནང་ཚུད་ལ་ཡ་ད་སྤྱི་བཏང་གི་ད་གང་ཅི་རྡ་རམ་ས་ལ་རེད། རྒྱལ་སྤྱིའི་ནང་ལ་ཡ་ལས་འགུལ་མང་པོ་ཅིག་སྤེལ་ཡ་གི་ལས་འཆར་མང་པོ་ཅིག་ད་དཔལ་ལྡན་སྲིད་སྐྱོང་མཆོག་གིས་མར་བཀའ་གནང་ཡོད་རེད། ད་ནང་བཞིན་གྱི་ད་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་ཡར་རྒྱས་ཡོང་ཡག་ཆེད་ལ་ཡ་ཨ་ནི་དཔྱ་ཁྲལ་ལག་དེབ་རེད། ད་ག་ནང་བཞིན་གྱི་རྒྱབ་སྐྱོར་གྱི་དཔལ་འབྱོར་གྱི་ཐོག་ལ་རྒྱབ་སྐྱོར་གནང་ཡག་གི་ད་དཔེར་ན་ལས་གཞི་བྷུ་ལུ་བུག་སི་བྱས་བྱས་དེ་ཡོད། དེ་འདྲའི་ཐོག་ལ་ཡང་ཨ་ནི་གང་ཅི་སྐུ་ཚབ་དོན་གཅོད་རྣམ་པ་ཚོ་གི་ཚོགས་འདུ་ཉི་མ་གཉིས་རིང་ལ་ཡང་ད་གང་ཅི་བཀའ་སློབ་ཅིག་བཀའ་མོལ་གནང་ཡག་གི་བརྗོད་གཞི་ཁག་གི་ཐོག་ལ་ཡང་ཨ་ནི་ལམ་སྟོན་བཀའ་སློབ་དང་ཨ་ནི་དོན་གཅོད་རྣམ་པ་ཚོ་གི་ཡང་དཔལ་ལྡན་སྲིད་སྐྱོང་མཆོག་ལ་ཡང་ཨ་ནི་དོགས་འདྲི་དང་ད་ག་ནང་བཞིན་གྱི་ཨ་ནི་གནས་ཚུལ་སྙན་སེང་ཞུ་ཡ་ལ་སོགས་པ་དེ་འདྲའི་ཐོག་ནས་ད་ཚོགས་འདུ་དེ་འདྲ་དེ་རིང་གི་ཚོགས་འདུ་འདི་ཚུགས་པ་རེད་ཞུ་ཡ་ཡིན། གཞན་ཡང་ཉིན་གྲངས་གཉིས་ཀྱི་ཚོགས་འདུའི་ཐོག་ལ་སྐུ་ཚབ་དོན་གཅོད་ཁག་གིས་སྔ་ལོའི་ཚོགས་འདུའི་གྲོས་ཆོད་དང་། དེབ་སྐྱེལ་གྱི་གནས་སྟངས། ལས་དོན་འཆར་གཞི་ཁག་ལ་ལག་བསྟར་ཇི་བྱུང་བསྐྱར་ཞིབ་གནང་རྒྱུ་དང་། བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་འདུ་ཐེངས་བདུན་པའི་གྲོས་ཆོད་ཁག་ལ་ལག་བསྟར་ཇི་ཞུས་དང་། ཕྱི་ལོ་2017་ནང་བོད་དོན་ལས་འགུལ་གྱི་ལོར་སྲུང་བརྩི་ཞུ་བའི་སྐབས་སུ། ལས་འགུལ་ཇི་ལྟར་སྤེལ་ཡོད་མེད་དང་། ལོ་རྗེས་མར་ཐུགས་རྗེ་ཆེ་ཞུའི་ལས་རིམ་འཆར་གཞི་སྒྲིག་སྟངས། ༸གོང་ས་མཆོག་གི་ཆིབས་བསྒྱུར་མཛད་འཆར། རྒྱལ་ཚོགས་ནང་དུ་བོད་དོན་གླེང་སློང་དང་ཞུ་གཏུག་གི་ལས་འགུལ་ནུས་པ་ལྡན་པ་དང་གཞི་རྒྱ་ཆེ་རུ་གཏོང་ཕྱོགས་སོགས་ཀྱི་ཐོག་ལ་ཡང་བཀའ་བསྡུར་གནང་རྒྱུ་རེད་འདུག། བཞུགས་སྒར་རྡ་རམ་ས་ལར་འདས་པའི་ཉིན་ཤས་ནས་གཞུང་འབྲེལ་ཚོགས་འདུ་རིམ་པ་ཞིག་སྐོང་ཚོགས་གནང་དང་གནང་བཞིན་པའི་ཁྲོད། ཁ་སང་ཚེས་པ་10་ཉིན་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་འདུ་ཐེངས་29་པ་དེ་མཇུག་སྒྲིལ་ཡོད་པ་རེད། ཉི་མ་གཉིས་ཀྱི་ཚོགས་འདུ་འདིའི་ནང་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་མི་གྲངས་19་དང་། དམིགས་བསལ་མགྲོན་འབོད་ཞུས་པའི་ཚོགས་མི་གྲངས་བཞི་མཉམ་ཞུགས་བཅས་གནང་སྟེ། ལྔ་དང་50འི་འཆར་སྣང་ཚོགས་འདུའི་ཐོག་ལ་དགོངས་འཆར་ཕེབས་པ་ཁག་གི་ཐོག་ལ་བཀའ་བསྡུར་དང་། ལྷག་དོན་དུ་གྲོས་མོལ་ལམ་ནས་བོད་ཀྱི་གནད་དོན་སེལ་ཐབས་ཐོག་ལ་བཀའ་བསྡུར་ལྷུག་པོ་གནང་ཡོད་འདུག་ཕྱོགས་མཚུངས་འཚོགས་ལ་ཉེ་བའི་ཏང་གི་ཚོགས་ཆེན་ཐེངས་19པ་དང་འབྲེལ། བོད་ཀྱི་གནད་དོན་སྐོར་དང་དེ་འབྲེལ་བོད་རྒྱ་འབྲེལ་མོལ་བསྐྱར་གསོ་ཐུབ་ཐབས་སོགས་ཀྱི་ཐོག་ལ་དགོངས་ཚུལ་བསྡུ་ལེན་ཡང་གནང་ཡོད་འདུག་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་འདུ་འདི་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བོད་མིའི་ཆབ་སྲིད་ཀྱི་ཐུགས་འགན་བཞེས་པ་ནས་བཟུང་སྟེ་ཐེངས་བདུན་པ་དེ་ཆགས་ཀྱི་ཡོད་པ་དང་། སྲིད་སྐྱོང་སྐབས་གཉིས་པར་འོས་འདེམས་བྱུང་བའི་རྗེས་ཀྱི་ཚོགས་འདུ་གཉིས་པ་དེ་ཆགས་ཀྱི་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་རྡ་ས་དབུས་སྣེ་ལེན་ཁང་དུ་དགེ་འདུན་པའི་དེང་དུས་ཚན་རིག་ཟབ་སྦྱོང་ཐེངས་བཞི་པ་དེ་འཚོགས་བཞིན་པ་རེད། རྡ་ས་བོད་ཀྱི་དཔེ་མཛོད་ཁང་གིས་ལས་རིམ་འདིའི་ཐོག་ལ་མཐུན་འགྱུར་གནང་སྟེ། དངོས་ཁམས་ཚན་རིག་དང་སྐྱེ་དངོས་ཚན་རིག་ཨང་རྩིས་བཅས་སློབ་ཁྲིད་གནང་བཞིན་འདུག་དགེ་འདུན་པའི་ཚན་རིག་ཟབ་སྦྱོང་འདི་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་གཞིར་བཟུང་དགེ་འདུན་པ་རྣམས་ལ་དེང་དུས་ཚན་རིག་སློབ་ཁྲིད་གནང་རྒྱུའི་ཆེད་དུ་དམིགས་པ་ཞིག་ཡིན་པ་དང་། ཟབ་སྦྱོང་ཐེངས་དང་པོ་དེ་ཕྱི་ལོ་2014ལོ་ལ་གནང་ཡོད་པ་རེད། ཟབ་སྦྱོང་ནང་ཕེབས་མཁན་གྲྭ་བཙུན་རྣམ་པ་ནི་ཚན་རིག་འཛིན་གྲྭ་མེད་མཁན་ཆོས་སྡེ་ཁག་ནས་བཅར་བ་ཡིན་ཞིང་། ཐེངས་འདིར་རྒྱ་གར་དང་བལ་ཡུལ་གཉིས་ནས་ཁྱོན་གྲྭ་བཙུན་22ཚོགས་ཞུགས་དང་། གྲྭ་བཙུན་དེ་དག་ལ་ཕྱི་ཟླ་10པའི་ཚེས་པ་9ནས་བཟུང་སྟེ་21བར་དུ། བདུན་ཕྲག་གཉིས་ཙམ་གྱི་རིང་ལ་ཚན་རིག་སློབ་ཁྲིད་གནང་བཞིན་འདུག་ད་རིང་གི་གསར་འགྱུར་ལས་རིམ་ཞུས་ཚར་བ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེ་ཉིན་རེའི་གནས་ཚུལ་ཁག་གཤམ་གྱི་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་ཀྱི་ཡོད་པ་དང་། ད་ག་ནང་བཞིན་བོད་རྒྱ་དབྱིན་གསུམ་གྱི་སྐད་ཡིག་ཐོག་ནས་ཀྱང་ཉིན་རེའི་གསར་འགྱུར་ཁག་གཤམ་གྱི་དྲ་རྒྱའི་ཁ་བྱང་ཁག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་ཐུགས་འཇགས་གནང་རོགས་གནང་།